དྲིས་ལན་གྱི་ལས་འགུལ་བའི་ཐོག་ནས་ང་ཚོའི་རྩ་བའི་བླ་མ་དང་བོད་མི་ས་ཡ་དྲུག་ལ་ངས་ལོ་གསར་ཚེས་པ་1་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡིན། ཨ་ནི་ད་རིང་ང་ཚོ་དྲིས་ལན་གྱི་ལས་འགུལ་བའི་ཐོག་ནས་ལོ་གསར་ཚེས་པ་1་ལ་རྒྱ་གར་གྱི་ས་ཁུལ་བཞི་ཅིག་ལ་རྒན་གསོ་ཁང་བཞི་ལ་ཨ་ནི་ང་ཚོའི་གི་ཞོགས་ཀས་ཉིན་གུང་དགོང་དག་བྱས་ནས་ཞལ་ལག་བཅས་གསོལ་ཚིགས་ཅིག་གོ་སྒྲིག་བྱས་ཡོད་རྒན་པ་རྣམ་པ་ཚོ་ལ། ཨ་ནི་ས་ཁུལ་འདི་མན་པར་གཞིས་ཆགས་བྱས། བིར་ཅོན་ཏ་ར་བྱས། བེ་ལ་ཀོ་པི། མོན་གྷོ་བྱས། ཨ་ནི་ས་ཁུལ་བཞི་དེ་བདམས་ཡིན། ཨ་ནི་ཚང་མ་ལོ་ད་ལྟ་སྟོན་བཞག་པའི་གི་པར་འདི་རྒན་གསོ་ཁང་གཅིག་གི་པར་རེད། འདི་བིར་ཅོན་ཏ་ར་གཞིས་ཆགས་ཀྱི་རྒན་གསོ་ཁང་རེད། ཨ་ནི་ཚང་མ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྒན་པ་རྣམ་པ་ཚོ་གིས་ང་ཚོ་ལ་བྱས་བཞག་པ་དེ་ང་ཚོ་བརྗེད་མེད་བྱས་ནས་ཨ་ནི་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་ཡིན། སྙིང་རྗེ་རྩ་བ་ཞིག་གི་སྒང་ལ་ཁྱེད་རང་ཚོ་འདི་འགྲོ་སོང་བཏང་བས་འདི་འདྲ་བྱས་གནང་བ་ནང་བཞིན་གྱི་ཨ་ནི་ལས་གཉེར་བ་རེ་གང་གས་ཀྱི་དཔེ་ཡག་པོ་གནང་སོང་རེད་པ། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ལ་ཡིན་མིན་ད། ཡག་པོ་ཟེར་བཀའ་དྲིན་ཆེ། ཐུགས་རྗེ་ཆེ། གཉེར་བ་ལགས་ཀྱིས་ཡག་པོ་བཏང་སོང་། ཁ་ལག་ཡག་པོ་འདུག་ཡ། ཡག་པོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ཞོགས་ཀས་ཇ་ཕོར་ཇ། དེ་ནི་འབྲས་སིལ་རེད་བ་ལ། ཨོ་དེ་ནི་བག་ལེབ་འོ་ཤང་སྒོ་ང་། ཨོ་དེ་ནི་ཆུ་ཚོད་10་པ་གི་གསོལ་ཇ་མངར་མོ། ཨོ་དེ་ནི་ད་ཉིན་གུང་གི་ཞལ་མོ། ཤིང་ཏོག་ཁུ་བ། ཤིང་ཏོག་ཚ་ལུ་མ། ད་ཁྱེད་རང་ཚོ་གི་དཔེ་མ་སྲིད་བཀའ་དྲིན་ཆེན་པོ་དངོས་གནས་དྲང་གནས་རྒྱལ་པོ་ཟེར། དེ་ནི་ཉམ་ཆུང་དེ་ཚོ་ལ་ཡག་དེ་ག་ཚོད་ཅིག་གི་ཐུགས་ནས་ཁོང་ནས་དེ་འདྲས་གནང་བ་དེ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཞལ་ལག་དེ་ཚོ་ནི་གྲ་འགྲིག་ཐག་ཆོད་དཔེ་མ་སྲིད་ཡག་པོ་བྱུང་གནང་སོང་བཏང་གནང་སོང་། ཨ་ནི་དེ་ང་ཚོའི་ངོས་ནས་ཐུགས་རྗེ་གནང་ཞུ་ཡ་ཅིག་ཡིན། དེ་རིང་གི་ལས་འགུལ་ལ་ཡོད་མི་རྣམས་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་རྒན་གསོ་ཁང་གི་ལོ་གསར་ཚེས་པ་དང་པོ་ཉིན་མོ་དེ་ལ་ཞོགས་ཇ་ཡག་པོ་བྱུང་ཤག་ཨ་ནི་ཉིན་གུང་གི་ཞལ་ལག་ཡང་མོག་མོག་ཡག་པོ་གནང་ཤག་འདི་རྒན་གསོ་ཁང་ནང་ང་ཚོ་སྤོ་རྨོ་ཧ་ལམ་20་ཙམ་ཅིག་འདུག་གཉེར་པ་གིས་གང་མང་མང་ཞལ་ལག་དང་འདི་ཡག་པོ་གནང་ཤག་ཨ་ནི་དོ་དགོང་དགོང་དག་གི་ཞལ་ལག་དེ་ཨ་ལུ་ཕིང་ཤ་དང་འབྲས་ཡིན་གསུངས་སོང་། ཨ་ནི་རྒན་གསོ་ཁང་གི་སྤོ་དང་རྨོ་ཚང་མ་གི་སྙིང་ཚབ་ཞུས་ཏེ་ངེད་ཀྱི་དྲིན་ལན་གྱི་ལས་འགུལ་གྱི་ཡུལ་མི་རྣམས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།